ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་10དང་ཕྱི་ལོ་2022ལོའི་ཟླ་བ་2པའི་ཚེས་11རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདི་ཡི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་ཅན་སྐྱིད་གཤོངས་སུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་དོན་མཐའ་དག་ལེགས་གྲུབ་ཀྱིས་དབུ་འབྱེད་གནང་ཡོད་པ་རེད། སྲིད་སྐྱོང་ཚོགས་ཁང་དུ་དབུ་འབྱེད་མཛད་སྒོ་འཚོགས་སྐབས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞི་ལེགས་གྲུབ་བྱུང་བ་དེ་ནི་ཐོག་མར་དབུ་འཛུགས་དང་ཕྱི་ནང་ཇུས་འགོད་ཀྱི་ལས་དོན་དང་ནང་བཞིན་ནང་དོན་རྩོམ་སྒྲིག་སོགས་དང་འབྲེལ་བའི་ལས་དོན་ཕལ་ཆེ་བ་བཀའ་ཤག་གོང་མས་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཐུགས་འགན་བཞེས་ཡོད་ཅེས་དང་། བཀའ་ཤག་གོང་མས་དབུས་པའི་ཕྱི་ནང་ཚོགས་སྡེ་ཁག་དང་སྒེར་ནས་བོད་ཀྱི་འགྲེམས་སྟོན་ཁང་དེ་བཞིན་གསར་རྒྱག་ལེགས་གྲུབ་ཐོག་ལ་མཐུན་འགྱུར་རམ་འདེགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ད་དངོས་སུ་སྒོ་ཕྱེ་བ་རེད། རྩ་བའི་གཞུང་འབྲེལ་གྱི་དབུ་འབྱེད་མཛད་སྒོ་འདི་སྲིད་སྐྱོང་ཟུར་པ་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་ཕྱི་ཟླ་5པའི་ནང་ལ་ཡང་གནང་གྲུབ་ཟིན་པ་ཅིག་རེད། རྩ་བའི་ཆ་ནས་ལས་དོན་མང་ཆེ་ཅིག་ཕྱི་ཟླ་5པའི་ནང་ལོགས་ལ་ཡང་ཅིག་ཕྱོགས་སྒྲིག་བྱེད་ཡ་དེ་ཚོ་མང་ཆེ་ཅིག་ཟིན་པ་ཅིག་རེད། ད་ལྟ་དེ་འགྲེམས་སྟོན་གྱི་ལས་བྱེད་མཁན་ངོས་ནས་བཀའ་ཤག་སྐབས་སྔ་མ་དང་ད་ལྟའི་སྐབས་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་ཞུས་ཏེ། ད་དྲང་པོ་བཤད་པ་ཡིན་ན་བཀའ་ཤག་སྐབས་16པའི་ངོས་ནས་འདིའི་སྒང་ལ་ཡང་དམིགས་བསལ་གྱི་སྣོན་པ་རྒྱག་ཡ་དང་དེ་འདྲའི་བསམ་བློ་ཞིག་ད་བཏང་མེད། ག་རེ་ཟེར་ན་ཁོ་ལས་རིམ་འདི་འགོ་བཙུགས་བྱས་2017ནས་འགོ་བཙུགས་བྱས། ད་བཀའ་ཤག་སྐབས་16པ་སླེབས་དུས་ཙམ་པ་ལ་ཡང་ལོ་བཞི་ཞིག་ཕྱིན་ཚར་བའི་སོང་ཙང་། ཨ་ནི་ལས་གཞི་སྔོན་མ་བང་བསྒྲིགས་བཞག་པ་འདི་གའི་ཚང་མ་ལོ་ལ་ཡང་ཅིག་འགྱུར་བ་ཞིག་བཏང་གི་བསྡད་པ་ཡིན་ན། ཨ་ནི་ཡང་ཏག་ཏག་བསྡད་ཀྱི་མ་རེད་བསམ། ཨ་ནི་འདི་སྒོ་ཕྱེ་ཡག་གི་དུས་ལ་བབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྩ་བའི་ཆ་ནས་ཕྱི་ཟླ་5པའི་ནང་ལོགས་ལ་ཡང་ཅིག་དངོས་ཆས་གོ་སྒྲིག་བྱེད་ཡ་དང་ལོ་རྒྱུས་གྲ་སྒྲིག་བྱེད་ཡ་དང་། ད་དུང་བཟོ་ཡ་ཆ་ཚང་ཅིག་བཟོས་ཚར་བ་རེད། དེ་ཡིན་ད་སྒྲིག་ཡ་གཅིག་པོ་ཅིག་ད་འདས་པའི་ཟླ་བ་བདུན་འདུག་ཕྱིན་འགོར་བ་རེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ད་དངོས་སུ་སྒོ་ཕྱེ་ཡ་གི་དུས་ཚོད་ཞིག་སླེབས་པ་རེད་མ་གཏོགས། ཅིག་གི་ལས་དོན་མང་ཆེ་ཅིག་བཀའ་ཤག་སྐབས་སྔོན་མའི་གི་དབུ་འཛུགས་གནང་། ཨ་ནི་བཀའ་ཤག་སྐབས་སྔོན་མའི་གི་ལམ་སྟོན་དང་བཀོད་ཇུས་དང་དེའི་འོག་ནས་ཨ་ནི་ད་ལྟ་འདུག་གྲུབ་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྩ་བའི་ད་ལྟ་དེ་དཔལ་འབྱོར་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་འགྲེམས་སྟོན་ཁང་རྣམ་རྒྱལ་གྲྭ་ཚང་འཁྲིས་ལ་ཡོད་པ་དེ་98ལོ་ནས་འགོ་བཙུགས་པ་རེད་དེ། ད་ད་ལྟའི་ཆ་ལ་ཡང་ང་ཚོ་འགྲེམས་སྟོན་ཁང་དེ་ལས་རྒྱ་ཆེ་ར་ཆེ་ཡ་ཆེ། གནས་ཚུལ་མང་ང་གཏིང་ཟབ་པ་ཡོང་ཡ་དེ་ག་དེ་ཨ་ནི་བཀའ་ཤག་སྐབས་གོང་མས་ཀྱི་འགན་བཞེས་བྱས་འདུག་ཕྱིན་གནང་བཞག་པ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཕྱག་ལས་དེ་ཡག་པོ་ཞེ་དྲག་བྱུང་བཞག་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན་ཞེས་འདུག་ཕྱིན་གཅིག་དེ་ཞུ་ཡ་ཡིན། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་གསལ་ཐང་ཡིན་པ་དང་། མང་ཚོགས་ནས་ཐུགས་འཚབ་གནང་མི་དགོས་པའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། ད་རིང་བོད་ནང་ལོགས་ཡོད་མཁན་བོད་མང་བོད་པ་ཚོ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལོགས་ལ་ཡང་ད་ཁ་གསལ་པོ་བྱས་བྱས་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡང་སྐུ་གཟུགས་བདེ་ཐང་ཨ་ནི་རྦད་དེ་སྐུ་ལྷོད་ལྷོད་བྱས་བྱས་འདུག་བྱས་ནས་བཞུགས་ཡོད་བྱས་བྱས་འདི་གསལ་པོ་བྱས་ད་རིང་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་ལྟ་བཀའ་མོལ་ཞུས་པ་དེ་ཡང་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་གི་མིང་འཁྱེར་བའི་ཐོག་ནས་འགན་ཆ་ཚང་ཅིག་འཁྱེར་བྱས་ཞུ་གི་ཡོད། བྱས་ཙང་བོད་ནང་ལོགས་ལ་ཡ་ད་འདི་བ་སྤྱི་ཚོགས་ནང་དེ་དཀྲོག་གཏམ་འདྲ་བོ་དེ་བརྒྱབ་བསྡད་མཁན་མང་པོ་ཅིག་ཡོད་དུས། ཁག་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྐད་ཆ་དེ་ཚོ་བོད་ནང་དེ་འདྲ་སླེབས་བསྡད་པ་དེ་འདྲ་ཡོད་པ་ཡིན་ན། བོད་ནང་ཡོད་མཁན་བོད་མི་ཚོ་ཐུགས་འཚབ་རྩ་བ་ཉིད་ནས་གནང་མི་དགོས་ཞེས་བྱས། དེ་གཅིག་སྙན་སེང་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི། ད་ང་ཚོས་འཐབ་རྩོད་འདི་ལ་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱེད་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ཞེས་བྱས་དེ་གཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་འདུག་ཕྱིན་བྱུང་སོང་། གཞན་ཡང་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་དེ་བཞིན་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་དངོས་ཡོད་གནས་སྟངས་ཁག་གསལ་བར་སྟོན་པའི་རྒྱལ་སྒོ་ལྟ་བུ་ཞིག་ཡིན་པ་གསུངས་ཡོད་པ་རེད། སྤྱིར་བཏང་ང་ཚོ་འགྲེམས་སྟོན་ཁང་ཟེར་ཡ་དེ་ང་ཚོ་ནམ་རྒྱུན་ལབ་བསྡད་ཡ་དེ་ ཤེས་ཡོན་གྱི་ལྟེ་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་བཏང་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གི་དངོས་ཡོད་གནས་སྟངས་ག་འདྲས་ཡིན་མིན། ག་འདྲས་ཡོད་མེད་དང་ག་འདྲས་ཡིན་མིན་ཚང་མ་དཔེ་རིས་དང་ཡིག་ཆ། ཨ་ནི་ང་ཚོ་ད་ག་ལ་དངོས་ཆས་འདི་ཚོ་གི་བརྒྱུད་ནས་དངོས་ཡོད་ཀྱི་བདེན་པའི་གནས་ཚུལ་འདི་བྱུང་སའི་གི་ད་རྒྱལ་སྒོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་སྔོན་ལ་ཡང་ང་ཚོ་ད་ལྟ་བཀྲ་ཕུན་ལགས་ཀྱིས་དེ་ག་རང་གསུངས་སོང་། འདི་ཡིན་དུས་འདི་འགྲེམས་སྟོན་ཁང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདི་ངས་ངོས་འཛིན་བྱེད་ཀྱི་ཡོད། ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དང་རིག་གཞུང་། དེ་ནང་བཞིན་བོད་ནང་དང་བཙན་བྱོལ་ནང་གི་གནས་སྟངས། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིན་ཐང་བྲལ་བའི་གི་ཨ་ནི་ང་ཚོ་བཀའ་སློབ་དང་མཛད་འཕྲིན་ཁག་དེ་ཚོ་འཛམ་གླིང་སྤྱི་དང་ཨ་ནི་བོད་པའི་ནང་ལོགས་ལ་ཡང་ང་ཚོ་མཁྱེན་རྟོགས་དང་ཨ་ནི་བརྒྱུད་བསྒྲགས་བྱས་དེ་འདྲས་ཀྱི་ག་ལབ་དགོས་རེད། ལས་གཞི་དེ་འདྲ་གལ་ཆེན་པོ་ཞིག་རེད་ངས་བསམ་དྲན་བསྡད་ཀྱི་ཡོད། ཁ་ཉིན་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བདེ་སྲུང་ལས་བྱེད་ཟུར་པ་འཕྲིན་ལས་ཕུན་ཚོགས་ལགས་དགུང་གྲངས་88་ཐོག་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། གླིང་བླ་བྲང་གི་ཡིག་འབྲི་ཞབས་ཞུ་ཟུར་པ་འཕྲིན་ལས་ཕུན་ཚོགས་ལགས་ཕྱི་ལོ་1933་ལོར་སྐྱེས་ཤིང་། ཕྱི་ལོ་1967་ལོར་འཕན་པོ་རྒྱལ་གཉེར་ཞིང་རའི་རྒྱལ་གཅེས་འཐབ་གྲོགས་ཁག་ཅིག་དང་ལྷན་དུ་གུང་རྒོལ་ཚོགས་པ་ཞེས་པའི་གསང་བའི་སྒྲིག་འཛུགས་ཤིག་བཙུགས་འདུག་ཚོགས་པའི་གནས་ཚུལ་ཕྱི་གྱར་བྱུང་བས། ཕྱི་ལོ་1970་ལོར་བཙོན་འཇུག་བྱས་ཏེ་བཀའ་དཀྱིལ་ཁང་དང་དམག་སྒར་བཙོན་ཁང་། དགུ་ཚ་བཙོན་ཁང་སོགས་སུ་རྒྱ་ནག་གཞུང་གིས་མནར་གཅོད་དྲག་པོ་མྱངས་དགོས་བྱུང་འདུག་ཡང་ཕྱི་ལོ་1978་ལོར་རབ་སྒང་མགོན་པོ་བསོད་ནམས་ལགས་དང་ལྷན་དུ་རྒྱལ་གཅེས་ཚོགས་པ་ཞེས་པའི་གསང་བའི་སྒྲིག་འཛུགས་ཤིག་བཙུགས་འདུག་པ་དང་། སྐབས་དེར་དམ་པ་ཁོང་གིས་ཚོགས་གཙོ་གཞོན་པའི་འགན་འཁུར་ཞུས་འདུག་ཕྱི་ལོ་1984་ལོ་ལ་རྒྱ་གར་དུ་བྲོས་བྱོལ་གྱིས་མུ་མཐུད་རྩ་དོན་སྒྲུབ་ཆེད་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་སུ་སྲི་ཞུ་ལས་བྱེད་ཁོངས་འཛུལ་ཞུགས་ཀྱིས་གཞོན་དྲུང་གནས་རིམ་ནས་དྲུང་ལས་བར་སྲི་ཞུ་སྒྲུབ་གནང་མཛད་འདུག་ཕྱི་ལོ་2007་ལོར་ནང་མིའི་ཟླ་སྒྲིལ་ཐོག་ཨ་རིར་ཕེབས་འདུག་བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་ལ་མྱ་ངན་གུས་འདུད་དང་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག་སྐབས་17་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་འབྲས་ལྗོངས་ས་གནས་ལུག་ཤ་མར་ཞིང་གཤེགས་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་ཡི་དགོངས་རྫོགས་མཆོད་འབུལ་སྨོན་ལམ་ཐོག་ལ་ཆེད་ཕེབས་ཀྱིས་ཞིང་གཤེགས་དམ་པ་ཁོང་གི་སློབ་མ་དང་སྐུ་འཁོར་ལྷན་རྒྱས་ཡོངས་ལ་ཐུགས་གསོ་གནང་འདུག་དེ་ཡང་གཟའ་འཁོར་འདི་ཡི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཚོགས་གཙོ་མཆོག་འབྲས་ལྗོངས་ས་གནས་སུ་ཕེབས་འབྱོར་སྐབས། མངའ་སྡེའི་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྐུ་ཞབས་ནཱ་ར་ཡན་པྲ་དཱན་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་འགོ་འཛིན་གྱི་ལས་དྲུང་། ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ། ས་གནས་དགོན་སྡེ་ཁག་གི་སྐུ་ཚབ། རང་བདེན་ཚོགས་ཆུང་གི་ཚོགས་གཙོ། ས་གནས་དབུས་གཙང་དང་མདོ་སྨད་ཆོལ་ཁའི་ཚོགས་གཙོ། ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ། ས་གནས་བུད་མེད་ཚོགས་པའི་ཚོགས་གཙོ་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཕྱི་ཚེས་8་ཉིན་ལ་དཔལ་ལྡན་ཚོགས་གཙོ་མཆོག་འབྲས་ལྗོངས་ས་གནས་ལུག་ཤ་མར་ཞིང་གཤེགས་སྐྱབས་རྗེ་རྡོ་གྲུབ་ཆེན་སྐུ་ཕྲེང་བཞི་པ་འཇིགས་མེད་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་གི་དགོངས་རྫོགས་མཆོད་འབུལ་ཐོག་ལ་ལྷན་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐུགས་གསོའི་གསུང་འཕྲིན་ཕུལ་ཏེ། ཞིང་གཤེགས་དམ་པ་མཆོག་ཞལ་སློབ་ཡོངས་ལ་ཐུགས་གསོ་ཞུས་པ་དང་འབྲེལ། སྐྱབས་རྗེ་ཞིང་གཤེགས་མཆོག་གི་ཐུགས་ཀྱི་དགོངས་བཞེད་རྣམས་མུ་མཐུད་ཐུགས་ཁུར་བསྐྱེད་བཞེས་དགོས་པ་གསུངས་འདུག་ཡང་དེ་ཉིན་དཔལ་ལྡན་ཚོགས་གཙོ་མཆོག་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དང་རྣམ་རྒྱལ་གསོ་རིག་མཐོ་སློབ་ཁང་དུ་འཚམས་གཟིགས་དང་གུ་རུ་ལྷ་ཁང་དུ་མཆོད་མཇལ་ལ་ཕེབས་འདུག་ཐེངས་འདིར་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ཕྱི་ཚེས་10་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཉི་ཧོང་གྲོས་ཚོགས་ནས་རྒྱ་ནག་གཞུང་གིས་བོད་གཙོ་བོར་གྱུར་པའི་ས་ཁུལ་གཞན་ཁག་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་པར་ངོ་རྒོལ་གྱི་གྲོས་ཆོད་བཞག་པར། བདུན་ཕྲག་འདི་ཡི་རེས་གཟའ་ཟླ་བའི་ཉིན་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཤིག་ཉི་ཧོང་གྲོས་ཚོགས་འོག་མའི་ནང་བསྐོང་ཚོགས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཉི་ཧོང་གྲོས་ཚོགས་འཐུས་མི་ཡོངས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་ངོ་རྒོལ་གྱིས་གྲོས་ཆོད་བཞག་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། གྲོས་ཆོད་དེའི་བརྒྱུད་ནས་རྒྱ་ནག་གཞུང་གིས་མུ་མཐུད་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་མི་ཐུབ་པའི་བརྡ་ལན་ཞིག་སྤྲད་ཡོད་པ་གསུངས་འདུག་ཐེངས་འདིར་ཉི་ཧོང་གྲོས་ཚོགས་འཐུས་མི་རྣམ་པས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་ལ་ཐུགས་འཚབ་དང་སྦྲགས། བོད་དོན་ཆེད་དུ་རྒྱབ་སྐྱོར་ཤུགས་ཆེ་གནང་རྒྱུ་ཡིན་པ་གསུངས་འདུག་ཡང་སུ་པར་སམ་གྷ་ཞེས་ཉི་ཧོང་དགེ་འདུན་ལྷན་ཚོགས་ཀྱི་སྐུ་ཚབ་གཉིས་ཉི་ཧོང་སྐུ་ཚབ་དོན་ཁང་དུ་ཆེད་ཕེབས་ཀྱིས་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ཐུག་འཕྲད་གནང་འདུག་སྐབས་དེར་སྐུ་ཚབ་རྣམ་གཉིས་ནས་རྒྱ་ནག་གཞུང་གིས་བོད་ཁམས་བྲག་མགོ་རུ་སྟོན་པའི་སྐུ་བརྙན་ཕི་ཊི་99་ཅན་ཞིག་དང་མ་ཎི་དུང་འཁོར་ཞལ་གྲངས་45་རྩ་གཏོར་བཏང་བ་དང་། ནང་བཞིན་བྲག་མགོ་དགོན་པའི་དགེ་ལྡན་ནང་བསྟན་སློབ་གྲྭ་སྒོ་བརྒྱབ་པ་བཅས་ལ་ཐུགས་འཚབ་དང་གདུང་སེམས་མཉམ་སྐྱེད་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་བ་དེ་ནི་བོད་ནང་དྲག་གནོན་བྱས་པ་ཙམ་དུ་མ་ཟད། དེ་ནི་ཐད་ཀར་ནང་པའི་ཆོས་ལུགས་ལ་རྒོལ་རྡུང་བྱས་པ་མཚོན་གྱི་ཡོད་པ་གསུངས་འདུག་ བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱིས་གོ་སྒྲིག་གནང་བཞིན་པའི་ཟླ་དྲུག་ཟབ་ཁྲིད་ཐེངས་བརྒྱད་པ་འདི་བཞིན་ནད་ཡམས་རྐྱེན་པས་སྔ་ལོའི་སྤྱི་ཟླ་8པའི་ཚེས་16ཉིན་ལ་དབུ་འཛུགས་བསྐྱངས་ཏེ། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་ཟབ་ཁྲིད་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་ཞིག་ཚོགས་གནང་འདུག། མཛད་སྒོའི་ཐོག་ལ་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་བཟང་པོ་ལགས་དང་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཏུ་ཧུན་སུར་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས། གཞན་ཡང་གྲྭ་ཚང་གི་ཕྱག་མཛོད་དང་སློབ་སྤྱི་གཅིག་ལྕོགས་སྔགས་རམས་པ་ཚེ་རིང་བཀྲ་ཤིས་ལགས་དང་ནང་བཞིན་ཟབ་ཁྲིད་ཐོག་ལ་མཉམ་ཞུགས་གནང་མཁན་སློབ་མ་21བཅས་ལྷན་འཛོམས་གནང་འདུག། སྐབས་དེར་རྒྱུགས་སྤྲོད་ཀྱི་རྩེ་མོར་སོན་པའི་སློབ་མ་རྣམས་ལ་བྱ་དགའ་གསོལ་རས་དང་བསླབ་པ་མཐར་སོན་ཌིབ་ལོ་མའི་ཕྱག་འཁྱེར་བཅས་གནང་འདུག། སྤྱིར་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་ཟླ་དྲུག་ཟབ་ཁྲིད་ཐོག་ལ་ནང་དོན་རིག་པའི་དབུ་མ་དང་ཕར་ཕྱིན། ཚད་མ་སོགས་གཞུང་ཆེན་བཀའ་པོད་ལྔ་ཡི་སྙིང་བཅུད་ཕྱོགས་བསྡུས་དང་ནང་བཞིན་སུམ་ཅུ་པ་དང་རྟགས་འཇུག། དག་ཡིག། རིགས་ལམ་བཅས་ཀྱི་བསླབ་གཞི་ཡོད་པ་རེད། ཡང་བདུན་ཕྲག་འདི་ཡི་རེས་གཟའ་ལྷག་པའི་ཉིན་ལ་རྒྱ་གར་གྱི་མངའ་སྡེ་ཨ་སམ་ནང་ཡོད་པའི་Core Group for Tibetan Cause ཞེས་བོད་དོན་རྒྱབ་སྐྱོར་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་31ཉིན་རྒྱ་གར་ས་མཚམས་སུ་ཞབས་སོར་འཁོད་པའི་སྐབས་ཕེབས་བསུར་བཅར་མཁན་ཨ་སམ་དམག་དཔུང་རུ་ཁག་གི་དམག་མི་ཟུར་པ་སྐུ་ཞབས་ན་རེན་ཅན་དྲ་དཱས་ལགས་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་བསྐོང་ཚོགས་གནང་འདུག། བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ་བཞིན་དམ་པ་དེ་ཉིད་ཀྱི་སྐྱེས་ཡུལ་ཨུད་མ་རི་གྲོང་གསེབ་ཏུ་ཚོགས་འདུག་པ་དང་། སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་དམ་པ་ན་རེན་ཅན་དྲ་དཱས་མཆོག་གི་ནང་མིར་ཐུགས་གསོའི་གསུང་འཕྲིན་གནང་བ་དེ་ཕུལ་འདུག། མཛད་སྒོའི་ཐོག་ལ་ས་གནས་ཀྱི་གྲོང་སྡེའི་དཔོན་རིགས་དང་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས། གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་སོགས་མཉམ་ཞུགས་གནང་འདུག། ལས་རིམ་དེ་བཞིན་ཨ་སམ་དང་མེ་གྷ་ལ་ཡའི་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སོམ་ཡ་དིབ་ཏ་ཏ་ལགས་དང་ཨ་སམ་གྱི་བོད་མིའི་རང་དབང་དང་བླངས་ཚོགས་པའི་ཚོགས་མི་བཅས་ནས་གོ་སྒྲིག་གནང་བ་ཞིག་རེད་འདུག། སྤྱིར་སྐུ་ཞབས་དམ་པ་ན་རེན་ཅན་དྲ་དཱས་མཆོག་འདི་ལོའི་སྤྱི་ཟླ་12པའི་ཚེས་28ཉིན་ལ་དགུང་གྲངས་88ཐོག་སྐུ་ཚེ་འཕོས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་ནང་མཇལ་ཡོང་།